ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་ཁ་སང་ང་ཚོ་བསྡད་ས་དེ་རུམ་དེ་ལ་བསྡད་རེད་དོ། ད་དེ་བཱའི་བཱའི་ལབ་ཡ་རེད་རོ། ད་དེ་རིང་ཡང་ས་ཆ་གཞན་པའི་ཅིག་ལ་འགྲོ་ཡ་རེད་རོ། ཨ་ནི་ཊེ་ཀིང་ཆུང་ཆུང་ཅིག་དང་ཨ་ནི་ང་ཚོ་བ་བུ་བསོད་ནམས་བ་བུ་བསྟན་འཛིན་ཕར་ཁེ་ན་ཌ་ལ་ཕར་ལོག་འགྲོ་རོ། དེ་ད་ཁེ་ན་ཌ་འགྲམ་རོ། ཨ་ནི་ཊེ་ཀིང་ཆུང་ཆུང་ཅིག་བྱས། ཨ་ནི་ཕར་ཨེར་བི་ཨེན་བི་ལ་འདུག་བྱས་ནས་ཕར་བསྡད་རེད་རོ། ལགས་སོ། ཡང་དེ་རིང་བརྙན་ཐུང་འདི་ཡང་ལོགས་ཀ་འདྲ་བོ་ཅིག་ཆགས་ས་རེད་རོ། འགྲོ་དེ་དོ། རྣམ་པ་ཚོ་མཇུག་མ་ད་ལྟ་དེ་གཡས་ལ་སླེབས་པ་ཡིན་ན་རུམ་འདི་ད་ག་རང་ཡག་པོ་འདུག་ད། འདི་རུམ་འདི་གི་འོག་འདི་ཁོ་རང་ལ་ཀ་སི་ནོ་འདུག་རོ། རུམ་འདི་འོག་ཁོ་རང་ལ་ཀ་སི་ནོ་འདུག་རོ། ཨ་ནི་གོང་བི་ནི་ཏག་ཏག་ཡག་པོ་འདུག་རུམ་འདི་ཚོ་མཐུན་རྐྱེན་ཡག་པོ་འདུག་རོ། ཨོ་ཁེ། ལགས་སོ། ད་འགྲོ་དེ་ད་མོ་ཊ་འཚོལ་བསྡད་རེད་ད། ཨོ་ད་དེ། You're right. They changed. ཡ་ད་དེ་བྷྲེག་ཕ་སི་བ་བུ་ང་ཚོ་ར། Yeah. ཌང་ཀན་ནས། ཨོ། འདི་བསྡད་ས་འདི་སེང་སོ་བསྡད་ས་ད། ཆ་འདི་ཡོད་ཆེ་ར། ཨོ་དེ་ཧུ་ཞིམ་མདོག་ང་འདྲ་འདུག་སོབ་སོབ། ཚ་བོ་ཚ་བོ་རེད་ལེ། ངས་ཀྲོ་སན་ལབ་ན་ཡང་ང་ཚོ་རྒྱ་གར་ལ་ཀྲོ་སན་ཀྲོ་སན་ལབ་ཡོད་རིང་པོ་བརྗོད། འོ་དེ་རེད་བསམ་སོང་། དེ་ཡང་གོ་གོ་རེད་ཟེར་ཏེ། རྒྱ་གར་ཡིན་ནའི་ཀྲོ་སན་རིང་པོ་མ་ལ། ཀྲོ་སན་ཨེ་འདྲའི་གོ་གོ་རིང་ཨེ་འདྲའི་བཟོ་ལྟ་ནག་ནག་འདྲ་བོ་བརྗོད་ཡ། ནག་ནག་རེད། གཞན་པ་ར་མ་ར་ཁ། བོ། སྣུམ་འཛར་འཛར་འདྲ། བྷྲེག་ཕ་སི་མེག་ཌོ་ནལ་ཞིམ་པོ་ཚོར་མི་འདུག་ཨོ་ཁེ། ད་ང་ཚོ་ད་ལྟ་དེ་ཌང་ཀན་ལ་ཞོགས་ཇ་ཟ་ཡིན་པ། ད་ང་ཚོ་དེ་ནས་ཕར་ཁ་ཐུག་ཝཊ་ཀིན་སི་ལབ་ས་ཅིག་འདུག་ཨ་རི་རང་ནང་ལོགས་ལ་རེད་རོ། ཨ་ནི་ད་ལྟ་དེ་ལ་ད་ལྟ་པཱག་ལབ་ནི་མི་འདུག་ཡང་གོམ་པ་རྒྱག་ནི་དེ་འགྲོ་ཡས་འདུག་ཨ་ནི་ས་ཆ་ཡང་སྙིང་རྗེ་མོ་འདུག་རོ། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་རོ། ད་ལྟ་དེ་ནི་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ད་ལྟ་སེ་ནི་ག་ནས་རོ། བ་ཕེ་ལོ་ལ་ཡོད་དོ། བ་ཕེ་ལོ་ནས་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ད་ལྟ་ཆུ་ཚོད་11་ཟིན་འགྲོ་འདུག Let's see ག་དུས་སླེབས་ཀྱི་འདུག་ལྟ་དགོས་རོ། དེ་ལ་ཧང་སང་སྐྱིད་པོ་བྱུང་སོང་། ད་ང་ཚོ་སྡུག་མ་ཆགས་ཀྱི་ཕྱིར་ད་རོ། Yeah. ད་ང་ཚོ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད་རོ། ཨ་ནི་ཕར་ལ་ད་ལྟ་ཨེར་བི་ཨེན་བི་འདུག་བྱས་ནས་བུག་བྱས་བཞག་ཡོད་རོ། Let's go. བིཊ་བྱས་ཁག་པོ་བྱས་ཡོད་ཀྱི་རེད། དེ་རིང་ག་ཅི་སི་ཅུ་ཨེ་ཤན། དེ་ལ་སྐྱིད་པོ་ཡོད་ཆ་ར་ཕར་ལ་སྐྱིད་པོ་ཡོད་ཆ་ནས་དཔེར་ཕྱིན་པ་དེ་ཡོད་ཆ། དང་པོ་དངོས་གནས་ག་རེ། ནཱ་གེ་ར་ཝ་ཊར་ཕོལ་འདི་ཧང་སང་ཡོད་འདུག་འདི་ག་ལ་ང་ཚོ་འདི་ལ་བསྡད་ར། ང་ཚོ་ཁ་སང་བི་ཌིའོ་བལྟས་མེད་ན། དེ་གཟིགས་རོགས་བྱེད་རོགས། ནེག་སི་ཊི་བི་ཌིའོ་འདི་སྔོན་གྱི་བི་ཌིའོ་འདི་ཡ་ཡོད་བྲོ་བ་ཆེན་པོ་བྱུང་སོང་རོགས། ཨ་ནི་ཁྱོད་ཚོས་ཕལ་ཆེར་སྐྱིད་པོ་བྱུང་ཡོད་ཀྱི་རེད། དེ་པོ་ལྟ་ནི། ངོ་ན་ཅིག་ཀི་ལིབ་ཡོད་མ་ར། ངས་སྒོར་མོ་1000་སྐྱ་ཡིན་པ་ལས། ཨོ། ཀ་སི་ནོ་ནང་ལོགས་ལ་བ་བུ། ང་ཚོ་ནང་ལོགས་ནས་ང་ཚོ་ད་ཞེ་དྲག་རྩིས་མེད། བ་བུ་འགྲོ་སོང་ད། བའི། བའི། བའི་བའི། བ་བུ་འགྲོ་སོང་། སྒོར་མོ་1000་ཐོབ་ས་ཊིབ་ག་ཅི་རེད་ཤག་དེ་སླེབས་ཤག་འོན་ཏེ་ལན་ཚ་བོ་འགྲོ་སོང་། ཡ་ཡ། Okay, let's go. Yeah, let's go. ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས། ཨོ་ཁེ། ད་ང་ཚོ་ཁ་སང་ནས་ལབ་ཡ་དེ་ད་རི་བཅས་ལིང་མི་འདུག་རི་བཅས་ལིང་མི་འདུག་ལབ་ཡིན་འདུག་ར། ད་དེ་སྒང་ཆ་ཚང་ཡང་འཛེག་ཡ་རེད་ཤག་ད་ང་ཚོ་བེད་ཁོ་ར་གན་ག་ལ། ད་འདུག་འགྲོ་དེ་ད་ང་ཚོ་ཕལ་ཆེར་ད་ལྟ་ས་ཆ་འདི་ང་ཚོ་འགྲོ་ཡ་གི་ས་ཆ་འདི་སླེབས་རོགས་ཡོད་ཟེར། འདི་ནས་ཏིས་གོམ་པ་ཀྱང་འགྲོ་དགོས་རེད་ད། ཨའོ་གཟིགས་ད་ད་རྣམ་པ་ཚོ་བེད་ཁོ་ར་ནེ་ཅར་གྱི་བཏུམས་བཞག་ད་ད། ཨ་ནི་ང་ཚོ་གི་ད་ལྟ་ཕ་ཇོ་ཕྱོགས་ཅིག་ཡོད་རོ། ཕ་ཇོ་ཕྱོགས་དེ་ལ་ད་ལྟ་འདི་རེད། སེ་ནི་ག་རོ། སེ་ནི་ག་གི་ད་ལྟ་མཚོ་ལ་རྒྱུག་ཆུ་འགྲོ་ཞིག་འདུག་རོ། ཨ་མ་གི་འདི་ནི་མ་དཔེ་སྙིང་རྗེ་མོ་འདུག་སྟེ། ཧང་སང་ Wateridge. Turn left. Okay, ད་ང་ཚོ་ད་ལྟ་ང་ཚོ་གི་ད་ལྟ་གོམ་པ་རྒྱག་ཊེ་ཀིང་ཊེ་ལ་ཆུང་ཆུང་འདི་ཨ་ནི་དེ་ནི་འགོ་བཙུགས་སོང་རོ། དེ་ལ་པར་ཀིང་མོ་ཊ་བཞག་ཡ་ལ་སྒོར་མོ་10་ལེན་གྱི་འདུག་རོ། ཨ་ནི་དེ་ནི་ཡ་ད་ང་ཚོ་གི་གོམ་པ་རྒྱག་ཡ་འདི་འགོ་བཙུགས་གོ་རེད་ཡ། ཝཊ་ཀིན་ཊེ་པཱརཀ་འདྲ་བོ་རེད། ཝཊ་ཀིན་པཱརཀ་ཟེར་ཞིག་རོ། འདི་ཨོ་ཞང་སྐད་གྲགས་ཆེན་པོ་ཡོད་ས་རེད་རོ། མི་མང་པོ་དཔེ་ལས་ཤིག་མོ་ཊ་ཧང་སང་མང་པོ་འདུག་གཅིག་ག་ལ་ད་དེ་རིང་གཟའ་ཉི་མ་རོ། གཟའ་མཇུག་ལ་ད་ཧ་གོ་ཡོད། དེ་ཨ་རི་གི་ནང་ལོགས་ལ་ཨ་ནི་ལུགས་སྲོལ་ལ་ནི་མི་འདུག་ཁོ་རང་ཚོ་གི་གཟའ་མཇུག་ལ་དངོས་གནས་ནང་མི་མཉམ་དུ་འགྲོ་ཡ་ད། གྲོགས་པོ་མཉམ་དུ་འགྲོ་ཡ་ད། ཨ་ནི་སྐྱིད་པོ་ཞེ་པོ་བསྡད་ཀྱི་འདུག་རོ། འོ་འདི་ཡང་ངས་ཅིག་མིག་དཔེ་ལྟ་དགོས་ཡ་ཅིག་རེད་འདུག་རོ། རོ། མི་ཚེ་གཅིག་ལས་མེད་རོ། ཨ་ནི་སྐྱིད་པོ་བྱས་བསྡད་དགོས་རེད། འདི་པར་ཚང་མ་མོ་ཊ་བཀག་ས་རེད་འདུག་རྒྱབ་ལ། ཨོ་ཁེ། གཟིགས་དང་རྣམ་པ་ཚོ། ས་ཆ་སྐྱིད་པོ་འདུག་འོ་འདྲ་འདུག་མཐའ་ཚང་མ་ཤིང་ནགས་བྱས། ཨ་ནི་མོ་ཊ་དེ་བསྡད་བཀག་གི་འདུག་ད་འདི་ནི་ཕ་ང་ཚོ་གི་ད་ལྟ་ཊེ་ལ་འདི་འདི་ནི་ཕ་འགོ་བཙུགས་ཡ་རེད་ད། དེ་ལ་ད་ལྟ་ཤོག་གུ་འདི་ང་ཚོ་གི་སྤྲད་སོང་། ཡང་དཀྱིལ་མ་ནས་ལམ་ཁ་བརླག་པ་ཡིན་ན། དེ། Watkins Glen State Park Six Nation Camping Area རོ། Parking དེ་ནི་འགོ་བཙུགས་ཡོད་རེད། ཨོ་ཁེ། ད་ང་ཚོ་འདི་ནི་ཡ་འགོ་བཙུགས་རེད་རོ། ཨ་ནི་བ་བུ་གི་ད་ལྟ་ཨེབ་ཞིག་འདུག་ཨེབ་དེ་ཡག་པོ་འདུག་ད། ཨེབ་དེ་མིང་ག་རེ། All Trails. All Trails རོ། ཊེ་ལ་གི་འདི་ནང་ལ་ལྟ་ཡ་འདུག་མེབ་ནང་ལམ་ཁ་བརླག་ཡ་ཅང་སྐོར་མི་འདུག་རོ། ང་ཚོས་ཤོག་གུ་དེ་ཡང་ལེན་ག་ཕྱིན་ཏེ་ཤོག་གུ་དེ་ཡང་བེད་སྤྱོད་ཞེ་དྲག་མི་འདུག་རོ། འདི་གི་ཏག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 ་འགྲོ་ཅི་ཁྲིད་ཀྱི་ཡོད་ས་རེད་རོ། ད་ང་ཚོ་དེ་སྲིད་ད་མཐའ་འཁོར་ཚང་མ་ཤིང་ནགས་རེད་ད། ག་འདྲ་སྐྱིད་པོ་འདུག I'm almost at. ཨ་མ། དེ་སྲིད་ད། ད་ཤིང་ནགས་ནང་ལ་འཛུལ་བ་རེད་ད། རོ། རླུང་བུ་འདི་ཚོ་བསིལ། གནམ་གཤིས་སྐྱིད་པོ། རོ། ད་ལྟ་ཊའི་མིང་པར་ཕེཀ་རེད་རོ། ཕོལ་གྱི་ཊའི་མིང་འདི་རོ། དངོས་གནས་ཧང་སང་ཡ་འདུག་ཚ་བ་མི་འདུག་རོ། གནམ་གཤིས་དཔེ་བསིལ་པོ། ཧེ་ལེ་བྱས་ནས་རོ། North Rim Trail ལབ་ཅི་ད། ཨོ། ས་དེ་མ་འགྲོ་ཡ་རེད་ང་ཚོ། ཨོ། ང་ཚོ་འདི་འགྲོ་ཡིན་ཟེར་འདི། North Rim Trail. དེ་ད་འགོ་བཙུགས་སོང་བ་བ་ཡིན། ཝའོ། ལམ་ཁ་དེ་ཚོ་ག་འདྲའི་བདེ་བོ་བཟོས་ཤག་སྟབས་བདེ་བོ། ད་ལོ་མ་སྙིང་རྗེ། ལོ་མ་དམར་པོ་འགྲོ་ཆ་ཤི་ད་ཕོལ་ཆགས་པོ་འགྲོ། ཨོ་ཁེ། ད་བ་བུ་ང་གཉིས་འགྲོ་དུས་ར། ཨ་ནི་འདི་རེད་འདུག་ད་ཊེ་ལ། ད་ཊེ་ལ་ལབ་ར། གོམ་པ་རྒྱག་ས། ང་ཚོ་འགྲོ་ས་ས་ཆ་ཅིག་ར། འདི་ད་ག་བ་ལ་སླེབས་ཀྱི་ཡོད་མེད། ས་ཆ་འདི་ག་འདྲའི་ཡིན་པ་ཅིག་ར། པད་ཁོ་ར་སར་པ་རའི་ཛི་རེད་ད། ཧ་གོ་ར་གོ་གོ་མ་ར། ཨོ། རྒྱལ་མཚན་ལ་ངས་མེབ་ནས་པར་འགྲོ་དང་ཨེ་འདྲ་གེ་ཀུ་ཤི་སྟོན་ཡོད་མ་རེད། པར་ཨོ། ཁ་ཐུག་ཕྱིན་ལེ་ར། ད་པར་ནང་བཞིན་སྙིང་རྗེ་མོ་ཡོད་ན་རྒྱལ་མཚན་དགའ་ཡི་ཡོད་གི། པར་ནང་བཞིན་སྙིང་རྗེ་མོ་སྐད་ག་བ་ཕྱིན་ལེ་ལས་བྱ་རྡོ་རུ་སྟོན་ག་ལེན་པ་ལས་བྱ། ད་འོ་འདི་པད་ཁོ་ར་ཧ་གོ་ར་གོ་གོ་མ་རེད་ད། ག་འདྲའི་འགྲོ་ཅིག་ཡིན་པ་བྱོས་ར། གོམ་པ་རྒྱག་ཡིན་པ་ཧ་གོ་གོ་རེད་ད། ཡིན་ནའི་ས་ཆ་ག་འདྲའི་འགྲོ་ཅིག་རེད། འོ་འདི་ཧ་གོ་གོ་མ་རེད་ད། ཨོ་ཁེ། ད་དེ། ད་ལམ་ཁ་གཉིས་ལས་ད་དེ། ད་མོ་རྒྱབ་ལ་ཡ་ཇོ། ཨོཾ་མ་ཎི་པདྨེ་ཧཱུྃ། བ་དེ་གང་དེ། གང་དེ་མ་ཡོད་རེད། ཝལ་དེ། བ་དེ་རེད། པ་ཞིག་ད་ North Rim Trail ལ་ཅི། ཨོ། ད། ཡ་གང་དེ་འགྲོ་ན་དེ་ལེགས་ཡོད་ས་ད་བསྐྲུན་ལ། དེ་མ་རེད་ད། ཚོད་ཡོད་ད། དངོས་གནས་ཊེ་ལ་གོམ་པ་རྒྱག་ས་ཡག་པོ་འདུག་ད། ཤིང་ནགས་ཡོད་དོ། ཨོ་ཁེ། ཨ་མ་དེ་མ་དྲག་པོ་འདུག་ཨ་ནི་དེ་ལ་འགྲོ་རེད་བ་དེ་ལ། ཝའོ། ཨོ། ད་ང་ཚོ་མར་བར་དུ་འགྲོ་ཡ་རེད་ཤག་རོ། ཡིན་ནི་མ་མཐོང་གི་འདུག་བིའུ། Okay, let's go. Life on the edge. Story འགྲོ་རེད། དེ་བྲིས་ཤག How do condition of this rim the gorge compared to འདི་གི་རྩི་ཤིང་དང་འདྲ་རེད་ཤག་དེ། དེ་ཕ་གིའི་བྲག་དེ་ཚོ་ལྟ་དང་། རྡོ་ལེ་ཡར་རེད་ད། གཅིག་གཅིག་ཨང་གཅིག་ཨང་གཅིག་གཅིག་ཨང་གཅིག་རྩ་ཞིག་གི་འགྲོ་ད། ཨ་མ་རེད། ཤིང་སྡོང་འདི་ཚོ་ཚོན་ཁྲ་ད་ག་འདྲ་སྙིང་རྗེ་མོ་འདུག་ཝའོ། དངོས་གནས། གོམ་པ་རྒྱག་ས་འདི། ཧ་ལོ། ཤིང་ནགས་ནང་ལོགས་ལ་ཡོད་དུས་སྐབས་སུ་ལ་ཡང་དཀའ་ལས་ཏིས་ཉུང་བ་ཁ་ཡ་ཇོ། ཉི་མའི་གི་ད་ལྟ་འོད་དང་དྲོད་འདི་ཚོ་མེད་དུས་སྐབས་སུ། གྲིབ་ནག་ཡག་པོ་ཡོད་དུས་སྐབས་སུ་ལ་ཡང་ཅིག་དཀའ་ལས་ཉུང་ཉུང་ཁ་ཡ་ཇོ། ལྷོད་ལྷོད་བྱེད་དེ། ར་དེ་ཚོ་ཊ་རལ་ད་ང་ཚོ་ཡང་ལས་སླ་པོ་བརྩི་ཡ་ཇོ། ཁ་ཆེ་ལ་ཊྲེན་འཛེག་ས་རེད་བ། ཊྲེན་འཛེག་ས་རེད། མ་ནང་འགྲོ་ས་རེད། ཡོལ་མོ་ག་ཅིག་ཊྲེག་འགྲོ་ས་རེད། སྤོག་ར་ག་ཅིག་ཨོ་སི་ཊྲེ་ལི་ཡན་བེ་སི་ཀེམ་འགྲོ་ས་རེད། ཨོ་སི་འགྲོ་ཡོད་རེད་ད་མི། ས་ཆ་ག་བ་ག་ས་སླེབས་ཚར་ད་དངོས་གནས། ད་དེ་ཚེ་གཅིག་ལ་ས་ཆ་ག་བ་ག་ས་སླེབས་ན་བསོད་ནམས་རེད་བ་ད། ཨོ་མ་ཎི་པདྨེ་ཧཱུྃ། ད་དེ་ལ་བསྡད་འདུག་ད། ཕུང་པོ། ཤ་ས་འགྲོ་དེ། ཨ་མ་ས་དེ་བ་ལ་ག་འདྲས་སྐྱིད་ལེགས་ཡོད་ན། ལམ་ཁ་དེ་ད་མོ་ཊ་འགྲོ་ས་མི་འདུག་ཨ། ཡང་མོ་ཊ་འགྲོ་ས་ཅིག་ཡོད་ཀྱི་རེད་ཨ། སའིཌ་དེ་བ། ད་འདི་ཚང་མ་འདི་རེད། འདི་ལ་ཁ་ཕུ་ནུ་རལ་རེད་ར། ཕུ་ནུ་རལ་མ་རེད། མེ་མོ་རལ། འདི་ལ་སེ་མེ་ཊི་རི་ལབ་མ་རེད། སེ་མེ་ཊི་རི། སེ་མེ་ཊི་རི་ཟེར་དེ་འདུག་སེ་མེ་ཊི་རི་དང་གྷི་རེ་བི་ཡཱར་ཌི་ཐུག་གས་ཀྱི། སེ་མེ་ཊི་རི་རེད། རེད། མི་ཚང་མ་ཨོཾ་མ་ཎི་པདྨེ་ཧཱུྃ་ད་ཚང་མ། དེ་ཡག་པོ་ཉར་གི་ད་མི་མེ་ཏོག་སྐྱེ་ད། འདུག་མེ་ཏོག་སྐྱེ་སོ་སོ། སི་ད། ལོ་མ་ནི་ཚོ་དཔེ་སྙིང་རྗེ་མོ་ཚོ་ཚང་ང་ཚོན་ཁྲ། འདི་ད། ཕོལ་ཆགས་ཡོད་རེད་ད། ལོ་མ་འདི་ཚོ་གི་ཚོན་ཁྲ་ཚང་མ་བརྗེས་འགྲོ་འདུག་ད་མོ་ནི་ཁ་ལེ་ཀ་ཤི་དཀོན་མཆོག་ཨོ་ད་ཡག་ཤོས་ལི་འདུག་ཏིས་ཡང་ས་དང་ཚོ། ཡག་ཤོས་འོ་ཟ་བ་དང་འདི་ཡང་ས་ཆ་ལོགས་ཀ་རེད། དཀའ་ལས་སྐོར་ཁ་ཤི་མོ་ད་ཡང་། ང་ཚོ་ཏིས་སྔོན་ལ་འགྲོ་ར། ཨོ་ཁེ། ད་ང་ཚོ་ཕལ་ཆེར་ད་ལྟ་དེ་ལ་སླེབས་ཡིན་ས་རེད་ད། ད་ལྟ་དེ་ག་རེ། ཆུ་སྐམ་འདུག་ཨ། ཤི་དམིགས་བསལ་ལྟ་ཡས་གང་མི་འདུག་ཡ། ཨ་ལས་ཡིན་རྒྱུ་ཁོང་ཚོ་འདི་ལྟ་ཡ་ཡིན་ས་རེད་བ། ང་དེ་འདུག་ཨ། འདི་ལྟ་ཡ་ཡིན་གྱི་རེད་བ། ཆུ་གི་ནང་ལོགས་ཀྱི་བྲག་གི་སྲིབ་དཀྱིལ་མ་ལ་ཆུ་སླེབས་ཀྱི་འདུག་ཨ། འདི་ལྟ་ཡ་རེད་ཤི་འདུག་ཨ། རེད། Gradual formation, feel the trees. ཨ་ལས་ཆུ་འདི་མར་སླེབས་ཕྱིན་ན་ནི་ཁོ་རང་ཚོ་གི་སླེབས་སྟངས་འདྲ་བོ་ཅིག་རེད་ཤག་རོ། ཕར་ལས་འདུག་བ་བུ་པར་རྒྱབ་ཤིག་ཕར། ཕར་འདི་ཏིས་ལྟ། ད་ཆུ་ཡོད་མ་རེད་དེ། ཆུ་རྫུན་མ་བི་ཌི་ཡོ་སྟོན་བྱ་ཤིག་འདི་ད་གིན་ང་ཚོ་ཟམ་པ་ཕར་ཕྱོགས་དེ་ཡིན་ས་ར། Gorge Trail ལ་འགྲོ་བ་ཟེར་ང་ཚོ། Gorge Trail 5 ང་ཚོ་North Rim Trail འདོན་པ། Gorge Trail ལ། ཨ་ལས་ད་འདི་ནང་ལོགས་ལ་ཚང་མ་དེ་འདྲ་དེ་ཡོད་ས་རེད་བ། འདི་སྙིང་རྗེ་མོ་འདུག་གས། དེ་ལ་བསྡད་ས་དུས་མ་ཆུ་ལིག་འདུག་ཨ། འདི་སུ་མིང་པུལ་འདུག་ཨ། Central Cathedral། ད་འདི་ཆ་ཚང་ཅིག་སྡེ་བ་ལ་ཡོད་ས་རེད་ད། ང་ཚོ་འཚོལ་ཡ་རེད་ད། པ་ཛལ་འགྲོ། ཉི་མ་དེ་ཕྱི་མ་ནུབ་སྐད། སྐྱིད་པོ་ཆགས་སོང་། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཞེ་པོ་བསྡད་མ་རེད་ཤག་དེ་ལ་དམིགས་བསལ་གྱི་ལྟ་ཡ་མི་འདུག་ག་ཅི་ལབ་ན་ཆུ་ཚང་མ་སྐམ་ཚར་འདུག་ཨ་ནི་ལྟ་ཡ་གི་མི་འདུག་ད་ང་ཚོ་ཡར་རང་འཇགས་འཛེགས་བྱས་ནས་ཨ་ནི་ཕར་ཕྱོགས་ལ་ཇོར་ཇི་ཝ་ཊར་ཕོལ་འདྲ་བོ་ཅིག་ཡོད་ས་རེད། འོ་དེ་ལ་ལྟ་ཡ་ར། དང་པོ་དེ་ལ་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་ད་དེ། དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་བྲག་དཀྱིལ་མ་ལ་ཆུ་སླེབས་ཀྱི་འདུག་འོ་དེ་རེད་ཤག་ང་ཚོ་ད་དེ་ནི་ཡ་ཇོར་ཇི་ཝ་ཊར་ཕོལ་ལ་ཡར་འགྲོ། Camping, swimming, picnic. ག་འདུག་ད་ཡར་འགྲོ་ཡ་རེད། ཝའོ། ད་ཡར་འཛེག་པར་ད་ཁོང་ཚོ་ག་ལེ་ག་ལེ། ཧ་མ། ཧ་མ་ཐང་ཆད་སྐད། ད་ཅི་མ་སྐྱིད་ཏོ། གཟུགས་པོ་ཡང་ཏོ་མ་བབས་པས་ཇོ། ད་ཡར་འཛེག་དུས། ཨ་ནི་ཧ་གོ་ཏོ། But still སྐྱིད་པོ་ད་ཡང་། མར་འགྲོ་མར་འགྲོ་ངེས་ལ་ལབ་བསམ་སྐད། བ་ལ་ཁེ་གོ་ཞིག་མི་འདུག་ཡར་རང་ཅག་རྒྱུག་ནས། ཉོ་བས་འཇོག་ཁོང་ཚོ། ཏིས་དཀའ་ལས་དཀའ་ལས་རྒྱག་ཆོག་ར། ཡ་ཆུ་སྟོང་བ། ཨོ་ཁེ་ད་ང་ཚོ་ད་ལྟ་ཊྲེལ་ད་ཅི་བ་དེ་འགྲོ་ས་ཡིན་པ། ད་དེ་ལ་ཊྲེལ་གཞན་པ་ཅིག་འདུག་ར། ཊྲེལ་གསར་པ་ཞིག་འདུག་ཨོ། ད་ཅི་ང་ཚོ་མ་ཤོད་འགྲོ་དུས་འདི་ཐུག་རེད་ད། ཡིན་ནའི་ང་ཚོ་ཡོ། བ་དེ་སྙིང་རྗེ་ཡོད་རེད་བསམ་བ་ལ་འགྲོ་ཡིན་པ། ད། དེ་ལ་ཡང་སྙིང་རྗེ་མོ་རྡོ་གི་ཟུར་ལ་འགྲོ་ཡ་རྒྱུ། ཨ་མ་རྩྭ་གཏོང་ཞིག་གི་རྩྭ་ཁྲིམས་པ་བཅུ་སོང་། དེ་ལ་ཡང་ལི་གལ་རོ། དེ་ས་སེ་དེ། George Trail དང་Suspension Bridge། Suspension Bridge ཕ་དོ། དེ་ནི་ཡང་ཡོད་ས་རེད་ད། འདི་ཏིས་ཅིག་སྐྱིབས་ལྟ་བ་མི་འདོད་པ། ཝའོ། དེ་ཆུ་འགྲོ་ཏིས་ཅིག་མཐོང་ཡོད་དུས་ད་ལྟ་ཆར་ཆུ་དཔེ་ཉུང་ཉུང་རེད་དོ་རེད་ད། ཨ་དེ། Suspension Bridge། No, we're not going. We're gonna go up there and see it. ཨོ་ཁེ། ད་དེ་སྐྱིབས་ལྟ་བོ་ཅིག་སླེབས་ད་ཕའི་ནལ་ལི། ཨ་མ་རླུང་བུ་ཡོད་སྐྱིད་པོ་འདུག་གྲང་སིང་རེད་ད་ཅི་བ་ཉི་མ་ཚ་བོ་སླེབས་རོ། དེ་ནི་མ་གཅིག་ཆོབ་ད་ཚ་བོ་འགྲོ་སར་ད་གྲང་སིང་ཆ་ཡ་ཆ་ཆུ་གྲང་མོ་དཔེ་ཡོད་ཀྱི་རེད་ད། པར་ཅིག་རྒྱག་ངས་སི་ཊོ་རི་ནང་བླུགས་ར། ཨམ་ཚན་པོ་འདུག་གི། རོ། ད་འདི་ཆུ་འདི། ཆུ་གི་ཤ་ནི་ལེན་རོ་བྲག་ཨོ། ཆུ་གི་ཤ་གི་ཤ་གི་ད་འདི་མ་གཏིང་རིང་རིང་འགྲོ་རོ། དེ་ད་ཆུ་གི་ཤ་ཤ་ཤ་ལོ་སྟོང་ཕྲག་མང་པོ་དེ་འདྲའི་ཆུ་ལེ་ལེ་ལེ་བྱས་ན་ནི། དེ། ཆུ་རགས་འདྲ་བོ་ཆགས་ཡོད་ད། རོ། དེ་ཡིན་འགྲོ། ཨ་མ་ཀེ། ད་ཆུ་དེ་མཐོ་བོ་འགྲམ་འགྲམ་ལས་ཟེར། ཝའོ། ད་འདི་ནང་ལོགས་འགྲོ་བྲག་ཕུག་རེད་འདུག་གེ། ཨ་ལས་ཕག་པོ་དུ་འགྲོ་དོ། ཨོ་ཁེ། ད་འདི་ནི་ཡང་ཟ་རེད། འདི་ནི་ཕ་སྙིང་རྗེ་མོ་ཐེངས་དང་། པར་ཅིག་རྒྱབ། ཚེ་དང་རྒྱབ་དེ། ཝའོ། སྐྱིད་པོ་ཞུ་འདུག་ད། ད་འདི་ཡུ་ནིག་རོ་ཞིག་འདུག་ཏིས། ནེ་ཅར། ནེ་ཅར་ལ་བེད་སྤྱོད་ཡག་པོ་བཏང་བྱུང་ཟིག་ཟིན་ཕར་འགྲོ་ས་དོ། འདི་ནི་ཡང་ཟ་ཡ་ར་ཞིག་ད། རྡོ་དུ་སུ་ད་ད། ཨ་འདྲ་ད། ཨ་མ། ད་དེ། རྒྱབ་ཚང་མ་བྲག་ཕུག་རེད་ད། འགྲོ་ས། ཆུ་ནི་ཚར་གི་ད་ན། ཨོ། ཨ་ལས་འདི་ཆུ་འཛར་ཆགས་ཡོད་རེད། མ་མ་ངོ་མ་ད་ཆུ་ག་ཅིག་འགྲོ་སྟངས་འགྲོ་ས་ལམ་ཁ་རོ་ཤེས་ཡོད་ཟེར་ར། ཨོ། ག་ལེ། ག་ལེ་ག་ལེ་དེ་ཆགས་ཡིན་གྱི་ར། ལོ་སྟོང་ཕྲག་མང་པོ་རྗེས་ལ་ར། ད་ཁྱེད་ཚོ་ང་ཚོ་མཉམ་དུ་ཡོད་བསམ་གོ་ར་ད་ཚོར་བ་དེ། ཨ་མ་རླུང་བུ་ཡོད་སྐྱིད་པོ་དེ་གི། ཏིས། སྔོན་ན་དོན་དེ་རོ་ཨ་ནི། རླུང་བུ་ཐོན་རོ་དེ་རློན་པ་རོ་གདོང་པ་ཚང་མ་གྲང་སིང་ཆ་ཡ་བཟོ། ང་དེ་རེད། ཝའོ་ད་དེ་མ་སྟོན་རོ་ཨ་མ་ཟེར་ཅིག་དེ་ལ་ཝ་ཊར་ཕོལ་ཆུང་ཆུང་ཞིག་འདུག་ཆུང་ཆུང་ཞིག་ཨོ་ད་ངའི་རྒྱབ་ལ་ད་བྲག་ག་འདྲའི་མཐོ་བོ་དེ་འདྲ་འདུག་དངོས་གནས། ཨ་མ་འདི་ཀྱག་ཀྱག་ཚོར་འདུག་གི། དེ་སྙིང་རྗེ་ལ། བྲག་དེ་བྲག་དེ་ཀྱག་ཀྱག་ཚོར་འདུག་མ། མ་ལུག་ཆོག་ཆོག་འགྲོ་འདུག་ད་དེ། ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་འདུག་འཆམ་འཆམ། ཨ་ནེ་ལགས་མང་པོ་ཕེབས་ཤག་ཨ་མ། ཚང་མ་རང་བྱུང་གི་རོ། མིས་བཟོས་མཁན་རེད་མ་རེད་ད་རྣམ་པ་ཚོ་ཡང་། འདི་གོ་ནོར་མ་ཐེབས་མ་ཤོག་ཨོ་བ་དོ། མེན་འདི། ད་སྦག་སུ་སླེབས་རུ་འདུག་སྦག་སུ། སྦག་སུ་ན། ཨ་ལས་ང་ཚོ་ཕར་བར་དུ་འགྲོ་ཡ་རེད་དོ། ཝའོ། ད་རྣམ་པ་ཚོ་མདུན་ལ་བལྟས་འོང་རོགས། སྦག་སུ་ཆུང་ཆུང་ཞིག་འདུག་ཕར། That'll be our next hour. What's that? ད་འདི་སྒོ་བརྡབ་སར་ད་གང་ལ་ཐོག་ཞུགས་འདུག་ད། ད་ང་ཚོ་ད་ལྟ་མེན་འབབ་ཆུ་ཅིག་འགྲམ་སླེབས་རོགས་འདུག་རོགས། ད་དྲ་འབུ་ཞིག་ལས་སྐྲ་དང་ཨ་ཊལ་ཊ་ནལ་ལས། Main path is 2.5 miles. 2.5 Jefferson. ཨ་མ་ཀྱེ་གྲང་གྲང་སིང་ཆེ་དྲ་འབུ་ནང་ལ་འཛུལ་རོགས། ད་དེ་ལ་པར་སྙིང་རྗེ་མོ་ཐེབས་ས་རེད། བ་པོ་དེ་ལ་པར་རྒྱག་རེད་དེ། ཨོ་ཁེ། ད་ང་ཚོ་ཕའི་ནལ་ལི་དེ་སླེབས་སོང་། ད་འདི་ང་ག་ཅི་ནས་སྙིང་རྗེ་མོ་མཐོང་སོང་ལབ་ན། འདི་གི་ད་ལྟ་ཉི་མའི་འོད་ཞིག་འདུག་འདི་ལ་མདངས་སླེབས་འདུག་ཨ་ནི་འོད་སྙིང་རྗེ་མོ་མཐོང་སོང་། ད་ང་ཟམ་པ་སྒང་ལ་འགྲོ་གི་ཡིན་རོ། ཝའོ། གཟིགས་དང་། ཨ་མ། ཕྱོགས་གཅིག་ནས་ཉི་མའི་འོད་སླེབས་བསྡད་ཡོད་འདི་ནི་པ། ག་འདྲ་གི་འདུག་འདུག་ཨ་མ། ད་ངས་སྐད་ཟིན་གྱི་ཡོད་མེད་ཧ་གོ་མ་སོང་། ད་ཕལ་ཆེར་ཟིན་གྱི་ཡོད་ཀྱི་རེད། འདི། ཝའོ། ཨ་མ་རི་ལེག་སི་བྱས་ཀྱི་དཀོན་མཆོག་ནིའུ་ཡོག་གི་ཁ་སང་ནས་ཟང་ངེ་ཟིང་ངེ། མོ་ཊ་སྐད་དང་འདི་འདྲའི་ནས་ཌའུན་ཊའུན་ནས་ནིའུ་ཡོག་འདི་ནིའུ་ཡོག་རེད་ད་རྣམ་པ་ཚོ། ཡང་ངས་འདི་ལབ་དགོས་བསམ་སོང་ར། སྲིད་པ་རེད། ཨ་མ། ཧང་སང་ཡི་འདུག་ཨོ་ཁེ། ད་ང་ཚོ་འདི། ཨ་བ་བོ། འདི་ལབ་སའིན་འདུག་ལབ་སའིན། ཆུ་གར་མཐོང་སོང་། འདི། ལབ་སའིན་སྙིང་རྗེ་མོ་ཞིག་འདུག་འདི་ཟམ་པ་འདི་རེད། འདི་ཟམ་པ་འདི། འདུག་འདི་ཆུ་འདི་ནས་མར་འགྲོ་བར་ད་འདི་ལབ་སའིན་ཅིག་འདུག་ད། ཨ་མ་དེ་སྙིང་རྗེ་མོ་ཧ་འདྲ་འདུག་འདི་ཡུ་ནིག་འདུག་ད་བྲག་གི་ག་འདྲ་སྙིང་རྗེ་མོ་འདུག་ཆར་པ་ཤུགས་ཆེན་པོ་རྒྱག་པའི་སྐབས་ལ་ཕ་ཡི་མི་འགྲོ་མི་འདུག་ཆུ་སྒང་ནས་ཤུགས་ཆེན་པོ་སླེབས་ཡོད་ཟེར། ཨ་ལས་འོ་འདི་ཟེར་ད་ཅི་པར་ཅིག་འདུག་དེ་དེ་མ་ཆུ་ལེན་ར། དེ་ད་ཆུ་བརྒལ་ནས་རྒྱུ་ཡོད་ཟེར་གི་ཨ། དེ་གཙང་ཉོ་ད། ཉ་རོ་མཐོང་ཡ་མི་འདུག་མི་འདུག་ཡ། དེ་དེ་ལྟ་བུ་ཞུ་མཐོང་འདུག་ཨོ་ཁེ། ད་དེ། ཆུ་ད་ང་ཚོ་ནང་ལོགས་ནང་ལོགས་འཛུལ་གོ་ར་ད། བྲག་གི་ཨོ་ཁེ་དེ་ནི་མ་ཆུ་ལི་ད་བོ། ཨོ་ཁེ། ད་ཕའི་ནལ་ལི་ད་ང་ཚོ་གི་ད་རིང་གི་ཊེལ་གི་ད་སྙིང་རྗེ་ཤོས་ལབ་ན་མི་འདུག་རོ། ཨ་ནི་ཧང་སང་དགོས་ཡ་ཡ་ཅིག་ཕའི་ནལ་ལི་ལཱསི་ལཱསི་ཕའིཊ་མ་སོང་ནས་དེར་སླེབས་སོང་རོ། རྣམ་པ་ཚོ་གཟིགས་དང་རོ་དེ། ག་འདྲ་སྐྱིད་པོ་འདུག་འདི་ནི་ཆུ་དེ་འདྲའི་ཡོད་པ་ཆེ། ཨ་ནི་སྒང་ནི་ལྟ་ད། སྒང་ནི་ཆར་པ་ཡིན་ན་རི་གི་ནང་ལོགས་ཀྱི་རི་ཆུ་ཡིན་ན་འདི་ནི་མར་ཟག་གི་འདུག་ད་འདི་ནང་ལོགས་ལ་ང་ཚོ་འགྲོ་ཡ་རེད་ད། སོ་རྣམ་པ་ཚོ་ཕེབས་ཤོག་རོ། ལ་རྒྱ་འདི་གྱོན་ནས་རོ། ཨ་མ་འདི་སྐྱིད་པོ་ཞུ་འདུག་བ། རོ། འདི་སྲིད་ད། ཨ་མ་འདི། དེལ་ཅིལ་ཅིལ་དེ་རེ་ཞིག་གི། ཆུ་དུག་ལོག་བརྗེ་ཁྱེར་ར་ནང་ལོགས་ཆུ་རྒྱས་ར་ཡིན་ན་ད་ཡོད་ཚ་བོ་འགྲོ་སོང་དེ་མ་ད་རེད་བ། ཆུ་ད་ད་ཧ་འདྲ་སྐྱིད་པོ་འདུག་ཝའོ། འདི་འགྲོ་ས་འདི་ཚོ་སྐྱིད་པོ་འདུག་ད་ང་ཚོ་འདི་ནང་འཛུལ་ཡོད་ད། མིང་ག་རེ་འདུག་ལབ་ཀྱི་རེན་བོ་ཝ་ཊར་ཕོལ། རེན་བོ་ཝ་ཊར་ཕོལ་ནང་འཛུལ་ཡོད་རེད། ར། ཨོ་ཁེ། ད་རེན་བོ་ཝ་ཊར་ཕོལ་ནང་འཛུལ་ཡ་རེད་ང་ཚོ། མི་ལས་ས། ཤོག་བོ། ཨ་མ་དེ་སྐྱིད་པོ་ཞིག་འདུག་ད། This is called Rainbow Waterfall. འཇའ་ཚོན་གྱི་རྦབ་ཆུ། ཨ་མ་གི། ཆུ་དེ་ད་ཡོད་ཀྱི། ཨ་མ་གི་སྐྱིད་ལ། ཡ་བུ་ཆུ་ད། ཨ་མ་གི་ཡོད་ཀྱི་འདུག་ཆུ། ད་འདི་བོ་ཊི་རེད་འདུག་ད་བོ་ཊི། རེན་བོ་ཕོལ། ཨོ་ཁེ། ད་ཡང་སྒོ་ནས་དེར་སླེབས་སོང་ར། ད་ཅི་ང་ཚོ་ཝ་ཊར་ཕོལ་ཆེན་པོ་ཞིག་སླེབས་སོང་། ད་འདི་ནི་མར་ཆུང་ཆུང་ཞིག་འདུག་སྟེ། ད་འདི་འདུག་ཟེར་ནས་རང་བྱུང་གི་ཁོ་རང་གི་གྲུབ་བྱ་རྒྱུ་ཅིག་རེད་རོ། ད་དེ་ག་འདྲ་ཡིན་གྱི་འདུག་ཟེར། ད་རྡོ་འདི་ཚོ་ལྟ་ད་རོ། དངོས་གནས་ཧང་སང་ཡ་རེད་འདུག་སྟེ། ཆུ་འདི་ཚོ། ཆུ་རྒྱས་ན་ད་ག་བ་རྒྱས་རྒྱས་རེད་ཤག་འདི་བ་ལ་ཆུ་རྒྱས་ན་དཔེ་སྐྱིད་པོ་རེད་ཟེར། འདུག་ཆུ་སྒང་ནས་བབས་ཀྱི་འདུག་ད་དེ་ལ་ཡང་ཏིས་དམིགས་བསལ་འགྲོ་མི་འདུག་ར། ད་ལྟ་ཧི་མ་ཅལ་ཕྱོགས་ལ་ཡིན་པ་ཡིན་ན། བྲག་ནི་མ་ཆུ་དེ་འདྲ་ཁོ་ར་ཟ་འོ། ཨ་མ་གྲང་སེང་རེ་ཞིག་གི་གྲང་མོ་གྲང་མོ་རེ་ཞིག་ཕལ་ཆེར་ད་དེ་ནི་ཡ་རྫོང་ཡིན་ས་རེད། ཨ་བ་ཨོ། ད་ཅི་ད་བྲག་ནས་སླེབས་སོང་། ད་ཡར་ཐོན་བ་ད། ཡང་ས་ཆ་ལོགས་འགྲོ་ཞིག་སླེབས་སོང་། འདི་ལ། འདུག་He never walks. ཨོ་ཁེ། ཨ་ནི། སྐྱིད་ཤོས་འདི་ད་བ་དེ་རེད་ཤག་ད་ད། ཝ་ཊར་ཕོལ། རེན་བོ་ཕོལ་འདི། དེ་ཡང་ཨིན་ཚོད། ཅིག་སླེབས་ཡིན་བསམ་བསམ་འགྲོ་ཤག་ད་ད། གཞན་པ་ང་ཚོ་ཊེལ་འདི། རྡོ་ཁ་སྒྲིག་རེད་བསམ་སོང་། མར་ཕབ་ལ། ཨོ་ཁེ། ད་ང་ཚོ་ཕྱི་ལོགས་ཐོན་སླེབས་སོང་ར། ད་སྡོང་ངེ་དེ་ཚོ་རྩ་གཏོང་དེ་ཤི་ཕར་ལ། མ་བྱེད་ལ་ན་བྱེད་ཀྱི་རེད་ད། ད་ནི་ཡང་ཐོན་རེད། Finally. ད་ང་ཚོ་མར་ཐོན་གྱི་དུས་ཚོད་སླེབས་སོང་ར། འདུག་བ་ལ་ད་ལྟ། རྩ་གཏོང་དེ་ཤེས་ཀྱི་གཉིས་རོ། དེ་ལ་ཡང་ལི་གལ་རོ་ཨ་རི་ནང་ལོགས་ལ། མ་རི་ཇུ་ན། ཨོ་ཁེ། ཨ་ནི་འདི་ག་ཅིག་ཊེལ་ག་ཅིག་བི་ཌི་ཡོ་འདི་ཏིས་རིང་པོ་འགྲོ་ཆགས་པ་ཡིན་ན་ངས་ད་ག་རང་མཚམས་བཞག་པ་རོ། ནེག་སི་ང་ཚོ་ད་ལྟ་ཨེར་བི་ཨེན་བི་ལ་འདུག་ཕར་འགྲོ་ཡ་རེད་རོ། འོ་འདི་ལ་ཕར་ད་དེ་རིང་རི་ལེག་སི་བྱས་ནས་ཅི་ལེག་སི་བྱས་ནས་བསྡད་ཡ་ད་ཅི་ལེག་སི་བྱས་ནས་ལྷོད་ལྷོད་བྱས་ནས་གཟུགས་པོ་བཀྲུས་ངལ་གསོ་བརྒྱབ། ཨ་ནི། ཤོ་པིང་ཏིས་བྱེད་དགོས་ཡོད་ཅོར། ཅ་ལག་ཉོ་དགོས། ནང་ཆས། ཟ་ཆས་བཏུང་ཆས་ཁ་ཤས་ཅིག་ཉོ་དགོས་ཡོད་ཅོར། འོ་འདི་ཚོ་ཉོ་ག་འགྲོ་རོ། ཨ་ནི། རྗེས་ལ་ཐུག་གོ་ར་ཚང་མ་ལ། ཨོ་ཁེ།